ཆེན་པོ་ཡིན་པའི་ཡིན་སྟངས་དེ་དཔེ་ཡག་པོ་གསུངས་གནང་སོང་། ཨ་ནི་ང་རང་ཚོ་དེ་རིང་གི་བརྗོད་གཞི་གི་མར་བབས་ས་འདྲ་བོ་ཅིག་ལ་ཨ་ནི་རྒན་ཟླ་བ་ཚེ་རིང་ལགས་ཡང་བསྐྱར་ང་རང་ཚོ་གི་ད་རྗེ་རིན་པོ་ཆེ་གི་ལྟ་གྲུབ་དེ་ཨ་ནི་ཚིག་ཉུང་ཉུང་ཅིག་ནང་ལ་སྡོམ་ཅིག་སྐྱོན་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དེ་ག་རེ་ཟེར་དགོས་རེད། ད་ཚིག་ཉུང་ཉུང་ཅིག་གི་ནང་ནས་སྐར་མ་ཁ་ཤས་ཅིག་གི་ནང་ནས་སྡོམ་བརྒྱབ་པ་ཡིན་ན། ཧ་ཅང་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་ད་ང་རང་གི་གོང་ཤེས་ཚད་ཅིག་རེད་བ། སྤྱིར་བཏང་ང་རང་ཚོ་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་ལྟ་གྲུབ་ཀྱི་རྣམ་གཞག་གཏན་ལ་འབེབས་སྟངས་འདྲ་པོ་ཅིག་ཡོད་རེད་བ། ལྟ་གྲུབ་ཀྱི་རྣམ་གཞག་གཏན་ལ་འབེབས་སྟངས་འདྲ་པོ་དེ་ག་འདྲས་ཟེར་ནས་འབེབས་ཡོད་རེད་ཟེར་དུས་ཙང་ནི། ད་མདོ་ཕྱོགས་དང་སྔགས་ཕྱོགས་ཀྱི་དེ་ནས་ཕྱོགས་གཉིས་འདྲ་པོ་ཅིག་དགོངས་པ་བཞེས་དགོས་རེད། ད་མདོ་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། མདོ་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། ད་གིན་ཞུས་པ་ནང་བཞིན་བྱས་ནས་དཔེ་དེ་བདག་མེད་པའི་ལྟ་བ་དེ་ལ་ཕྲ་རགས་ཞེ་པོ་ཅིག་གི་རྒྱ་ཆེན་པོ་ཅིག་བཤད་ཡོད་རེད། དཔེར་ན། ཐོག་མར་རགས་པའི་དབང་དུ་བྱས་ནས་བསམ་བློ་བཏང་པ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་ཟེར། གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་ཟེར་ཡང་འདྲ་པོ་དང་། དེ་ལས་ཏོག་ཙམ་ཡར་ཕྲ་རུ་འགྲོ་དུས་ཙང་ནི། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་ཟེར་ཡང་འདྲ་པོ་དང་། དེ་ལས་ཏོག་ཙམ་ཡར་ཕྲ་རུ་འགྲོ་དུས་སྐབས་ལ་སེམས་ཙམ་པའི་ལྟ་གྲུབ། ཨ་ནི་ག་རེ་ཟེར་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡང་འདྲ་པོ་དང་། ཤེས་སྒྲིབ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡང་འདྲ་པོ། དེ་ལས་ཡང་ཕྲ་རུ་འགྲོ་དུས་སྐབས་ལ་ད་ང་ཚོ་འཇིག་རྟེན་པའི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་དབུ་མ་རང་རྒྱུད་པའི་ལྟ་གྲུབ་དཔེར་ན། རང་བཞིན་གྱིས་གྲུབ་པ་ཡིན་ན་ཡང་དེ་དོན་དམ་པར་མ་གྲུབ་པའི་ལྟ་གྲུབ་ཟེར་ཡ་འདུག་ད་དེ་ལས་ཡང་ཕྲ་བ་མཐར་ཐུག་པ་ལ་སླེབས་ཡོང་དུས་སྐབས་ལ། ཨ་ནི་ཐལ་འགྱུར་བའི་ལྟ་གྲུབ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ། ད་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། ད་ལྟ་བ་ཡོངས་སུ་རྫོགས་པའི་ནང་ནས་ཡུལ་གྱི་ལྟ་བ་ཡོངས་སུ་རྫོགས་པའི་ནང་ནས་མཐར་ཐུག་པ་ཆེས་ཤིན་ཏུ་ཕྲ་བ་གོང་ན་མེད་པ་དེ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་ད་རྣམ་གཞག་དེ་སྤྱིར་བཏང་ང་རང་ཚོ་ནང་བསྟན་གྱི་ལྟ་གྲུབ་ཁོ་རང་གི་ནང་ལ་གོ་རིམ་དེ་འདྲ་ཡོད་པ་རེད་ལ། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་མདོ་ཕྱོགས་ཀྱི་ད་དབུ་མའི་ལྟ་གྲུབ་བསྟན་པའི་གཞུང་དེ་ཚོ་གི་གཙོ་བོ་ག་རེ་བསྟན་པའི་བྱས་ཡོད་རེད་ཟེར་ན། དེ་འདྲའི་ཅིག་ནི་རགས་རིམ་ནས་ཡང་ཕྲ་རིམ་ལ་ཡང་དྲངས་ཏེ་ཕྲ་བ་མཐར་ཐུག་པ་ཟབ་མོ་དབུ་མའི་ལྟ་གྲུབ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་བྱས་ནས་རྩ་འགྲེལ་བྱས་ཡོད་རེད་ཟེར། དེའི་ཕྱོགས་གཅིག་རེད། ད་འདི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། དཔེར་ན་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་ཅིག་ནང་བསྟན་ལྟ་གྲུབ་གཅིག་གི་འགྲོ་སྟངས་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་དཔེར་ན་བྱེ་བྲག་སྨྲ་བའི་གཞུང་ལུགས་དེ་ཚོའི་ནང་ལ་ང་ཚོ་ཅིག་རྟོག་པས་བཏགས་ཙམ་ཟེར་ཡག་གི་རྣམ་གཞག་འདྲ་པོ་དེ་ཚོ་ཐོན་གི་མ་རེད། ད་མདོ་སྡེ་པའི་ལྟ་གྲུབ་སྐོར་གླེང་ཡོང་དུས་སྐབས་ལ་རྟོག་པས་བཏགས་ཙམ་གྱི་རྣམ་གཞག་དེ་ཤུགས་ཆུང་ཆུང་ཞིག་གསུང་གི་ཡོད་རེད། འདི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། དེ་ལས་ཡང་དགའ་རབ་ཡང་ཚད་མཐོན་པོ་གླེང་ཡོང་དུས་སེམས་ཙམ་པའི་སྐོར་གླེང་ཡོང་དུས་རྟོག་པའི་ལྟ་གྲུབ་ཀྱི་རྣམ་གཞག་དེ་ལས་ཤུགས་ཆེ་རུ་འགྲོ། དབུ་མ་རང་རྒྱུད་པ་གླེང་ཡོང་དུས་སྐབས་ལ་ད་རྟོག་པའི་ལྟ་གྲུབ་ཀྱི་རྣམ་གཞག་དེ་དེ་ལས་ཀྱང་ཤུགས་ཆེ་རུ་བཏང་། ད་ཐལ་འགྱུར་བའི་ལྟ་གྲུབ་སྐོར་གླེང་ཡོང་དུས་སྐབས་ལ་འདི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཡང་ཡུལ་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ད་དཔེ་ད། བརྒྱ་ཆ་100་ཐམ་པ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་རྟོག་གྲུབ་སྟོང་ཉིད་ཀྱི་ལྟ་བ་དེ། ཡུལ་ཅན་ཁོ་རང་ངོས་ནས་པའི་རྟོག་པས་བཏགས་ཙམ་དེ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པའི་དེ་འདྲའི་གི་ལྟ་གྲུབ་ཅིག་འོག་མ་ནས་ཡང་གླེང་ཡོང་དུས་སྐབས་ལ་ང་ཚོ་བརྒྱ་ཆ་འདྲ་བོ་ཅིག་བརྩི་བ་ཡིན་ན། ད་ངས་ད་ལྟ་དེ་ཚོད་དཔག་གི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། ད་དཔེར་ན་མདོ་སྡེ་པ་འདྲ་བོ་ཅིག་ནི་ཁོ་རང་ཅིག་འདུས་མ་བྱས་ཀྱི་ཆོས་དེ་གའི་དེ་རྟོག་པས་བཏགས་ཙམ་རེད་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་ལྟ་སྟངས་འདྲ་བོ་དེ། ཁོ་བློ་ཡིས་ཕར་ལྟ་སྟངས་འདྲ་བོ་དེ་དཔེ་བརྒྱ་ཆ་45་56་ཙམ་ཅིག་ཡུལ་གྱི་ངོས་ནས་གྲུབ་པ་དེ་ཤུགས་ཆེ་བ་འདྲ་བོ་ཅིག་སེམས་ཙམ་པ་འདྲ་བོ་ཅིག་གི་གླེང་འོང་དུས་སྐབས་ལ། ཨ་ནི་ཅིག་ཀུན་བཏགས་ཀྱི་ཆོས་དེ་གའི་དེ་རྟོག་པས་བཏགས་འོང་དུས་སྐབས་ལ་རྟོག་པ་རང་གི་ཐོག་ནས་བཏགས་ཚུལ་གྱི་ཤུགས་འདྲ་བོ་དེ་གང་ལ་གང་འཚམ་ཡང་བརྒྱ་ཆ་20་30་སྐོར་ཡར་སླེབས་འོང་གི་ཅིག་ཡིན། ཡུལ་གྱི་ངོས་ནས་ཚུར་གྲུབ་དགོས་རེད་དེ། རང་རྒྱུད་པའི་ལྟ་བ་འདྲ་བོ་ཅིག་གླེང་འོང་དུས་སྐབས་ལ་ཕར་རྟོག་པས་བཏགས་པ་དང་ཚུར་ཡུལ་གྱི་ངོས་ནས་གྲུབ་པ་གཉིས་པོ་དེ་ཤུགས་ཆེ་ཆུང་འདྲ་བོ་བྱས་པ་ཡིན་ན་ཀི་ལོ་ཕྱེད་ཀ་ཕྱེད་ཀ་འདྲ་བོ་ཅིག་བརྒྱ་ཆ་50་50་འདྲ་བོ་ཅིག་ད་ཐལ་འགྱུར་བའི་ལྟ་གྲུབ་སྐོར་ལ་གླེང་འོང་དུས་སྐབས་ལ་ད་ཡུལ་གྱི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ཆོས་ཐམས་ཅད་པའི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་འདི། དེ་གའི་ཡུལ་ཅན་ཁོ་རང་རྐྱང་པའི་ཐོག་ནས་ཕར་བཏགས་པ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་འདྲའི་གི་ལྟ་གྲུབ་ཅིག་གི་རྣམ་གཞག་དེ་སྤྱིར་བཏང་ང་རང་ཚོ་ཅིག་སངས་རྒྱས་པའི་ལྟ་གྲུབ་གྲུབ་མཐའ་བཞི་བརྒྱུད་རིམ་གྱི་ཐོག་ནས་སྤྱི་ཁོག་གི་ཐོག་ནས་ཡང་དེ་འདྲའི་གསུང་གི་ཡོད་རེད་ལ། དེ་རྗེ་ཙོང་ཁ་པ་ཆེན་པོས་རྩ་འགྲེལ་ཞེ་པོ་ཅིག་བྱས་ཡོད་རེད། ད་རྩ་འགྲེལ་བྱེད་ས་དེ་དགག་སྒྲུབ་ཕྱོགས་གཉིས་ཀྱི་ཐོག་ནས་དབུ་མའི་ལྟ་གྲུབ་དང་འབྲེལ་བའི་དགག་སྒྲུབ་ཕྱོགས་གཉིས་ཀྱི་ཐོག་ནས་རྩ་འགྲེལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ཕྱོགས་གཅིག་ཆགས་ཡོད། ད་ཕྱོགས་གཞན་པ་གཅིག་ནས་སྐད་ཆ་བཤད་པ་ཡིན་ན་དཔེར་ན་སྔགས་ཀྱི་གཞུང་གི་ནང་ལ། ཡུལ་གྱི་ལྟ་བ་དེ་ལ་མདོ་སྔགས་ལ་ཡུལ་གྱི་ལྟ་བ་ལ་ཁྱད་པར་གང་ཡང་ཡོད་མ་རེད། སྔགས་ལ་ཨ་ནི་ཡུལ་གྱི་ལྟ་བའི་ཆ་ནས་བསམ་བློ་བཏང་པ་ཡིན་ན་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ལས་མཆོག་ཏུ་གྱུར་པའི་སྔགས་ལུགས་ལ་གཞི་བཞག་བྱས་པ་ཡིན་ན་ཡུལ་གྱི་ལྟ་བ་དེ་ཕྲ་རུ་འགྲོ་ཡ་གི་ཡོད་མ་རེད། ད་ཡུལ་ཅན་གྱི་ངོས་ནས་དཔེ་ག་རེ་ཟེར་དགོས་རེད། རྒྱུད་སྡེ་བཞི་དང་དེའི་ནང་ནས་བླ་མེད་སྐད་ཆ་བཤད་ཡོང་དུས་སྐབས་ལ་ལྷག་པར་དུ་བླ་མེད་སྐད་ཆ་བཤད་ཡོང་དུས་སྐབས་ལ་སེམས་ལ་མར་ཕྲ་རགས་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་བྱས། དཔེར་ན་ཅིག་དབང་ཤེས་ལས་ཕྲ་བའི་ཡིད་ཤེས། ད་ག་ནང་བཞིན་ཡིད་ཤེས་མར་ཆེས་ཕྲ་རུ་བཏང་འོང་དུས་ཙང་ནས། རང་བཞིན་བརྒྱད་ཅུའི་ཀུན་རྟོག་ཟེར་ཡང་འདྲ་བོ། དེ་ནས་སྣང་བའི་ཡེ་ཤེས་དང་མཆེད་པའི་ཡེ་ཤེས་དང་ཉེར་ཐོབ་ཀྱི་ཡེ་ཤེས། དེ་ད་དུང་མར་ཕྲ་རུ་བཏང་འོང་དུས་སྐབས་ལ་དེ་ནས། འོད་གསལ་གྱི་སེམས་ཙམ་པོ་བ། དེ་ནས་དཔེ་ཕྲ་བ་མཐར་ཐུག་པའི་སེམས་སྐོར་ལ་གླེང་འོང་དུས་སྐབས་ལ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་གི་སེམས་ཕྲ་རགས་ཀྱི་རྣམ་གཞག་དེ། མདོ་ལུགས་ལས་ཀྱང་ད་སྔགས་ཀྱི་གཞུང་ལུགས་ཀྱི་ནང་ལ་དཔེ་ཞེ་པོ་ཅིག་གི་ ག་ཟེར་དགོས་རེད། རྒྱལ་པོ་དང་ཨ་ནི་རིགས་པའི་སྒོ་མང་པོའི་ཐོག་ནས་ཡིད་བྱེད་ལ་ཕྲ་རགས་ཤེས་བྱས། ཕྲ་བ་མཐར་ཐུག་པའི་སེམས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཉུག་མའི་སེམས་དེ་ཆགས་བསྡད་ཡོད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་སེམས་དེ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཚིག་བེད་སྤྱོད་བཏང་ཙང་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡག་གི་འོད་གསལ་གྱི་སེམས་དེ་ཆགས་བསྡད་ཡོད་རེད། ད་འོད་གསལ་གྱི་སེམས་དེ་ཡིད་བྱེད་ངོས་ནས་བྱས་པ་ཡིན་ན་ཕྲ་རགས་མང་པོ་ཕྱེ་བའི་ནང་ནས་ཕྲ་བ་མཐར་ཐུག་པ། དེ་འདྲའི་གི་ཕྲ་བ་མཐར་ཐུག་པའི་ཡིད་བྱེད་ཀྱི་སེམས་དེ་དང་། ད་གིན་དཔེར་ན་མདོ་ཕྱོགས་ནས་བཤད་བྱང་ཆུབ་ཀྱི་ཡིད་ཀྱི་ལྟ་བ་དེ་ལ་དཔེ་ཕྲ་རགས་མང་པོ་ཕྱེ་བའི་ཕྲ་བ་མཐར་ཐུག་པའི་གི་ཡུལ་གྱི་ལྟ་བ་དེ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཆགས་འདུག་དེ་དང་ད་གིན་སྔགས་ནང་ལ་བཤད་བྱང་ཆུབ་ཀྱི་ཡིད་བྱེད་ཀྱི་ལྟ་བ་དེ་ལ་ཕྲ་རགས་མང་པོ་ཕྱེ་བའི་ཕྲ་བ་མཐར་ཐུག་པའི་ཡིད་བྱེད་འོད་གསལ་གྱི་སེམས་གཉིས་པོ་དེ་འདུག་སེ་ཡིད་དུ་ཡིད་བྱེད་ཅིག་སྦྱང་ཐུབ་པ་ཅིག་བྱུང་བ་ཡིན་ན། དེ་སྦྱང་བ་དེ་དེ་སྦྱང་ཐུབ་པའི་གི་དེ་ཟུང་འཇུག་གི་ཟུང་དུ་འབྲེལ་བའི་གི་དེ་ནི་ག་རེ་ཟེར་དགོས་རེད། སྦྱོར་བ་དེ། ད་ང་རང་ཚོ་ག་རེ་ཟེར་དགོས་རེད། ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་བཅུད་རེད་ཅེས་ནས་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནི་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཀྱི་སྡོམ་འདི་འདི་ཞིག་རྒྱག་པ་ཡིན་ན། ཨ་ནི་བློ་བཟང་འཇམ་དཔལ་མ་ནས་གསུངས་པ་ནང་བཞིན་བྱས་ནས། རྗེ་གུང་ཐང་པ་ཆེན་པོས་བློ་བཟང་འཇམ་དཔལ་མ་ནས་གསུངས་པ་ནང་བཞིན་བྱས་ནས། རྗེ་ཡི་ཁྱད་པར་ཕྱེ་བའི་སྟོང་པ་ཉིད་ཟེར་ཡ་དེ་ད་གིན་དེ་རེད། མདོ་ཕྱོགས་ནས་ལྟ་གྲུབ་ལ་ཕྲ་རགས་མང་པོ་ཕྱེ་བའི་མཐའ་དེ་རེད། འབྲས་བུ་མཐར་གྱིས་གྲུབ་པའི་བདེ་ཆེན་ཟེར་ཡ་དེ་སྔགས་ཕྱོགས་ནས་ཡིད་བྱེད་ཀྱི་ལྟ་བ་ལ་ཕྲ་རགས་ཤུགས་ཆེན་པོ་བྱས་ནས་ཕྲ་བ་མཐར་ཐུག་པའི་གཉུག་མའི་གི་སེམས་སྐོར་ལ་གཏུགས། དེ་འདྲའི་གི་མདོ་ཕྱོགས་ཀྱི་ལྟ་བ་དེ་དང་སྔགས་ཕྱོགས་ཀྱི་ལྟ་བ་གཉིས་པོ་དེ་ཡིད་དུ་ཡིད་བྱེད་མཉམ་དུ་སྦྱང་ཐུབ་ངེས་ཀྱི་རྣམ་གཞག་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་བཅུད་ཡིན་ཟེར། མཉམ་གཞག་ཆེན་པོ་80000སྙིང་པོའི་བཅུད། ཨ་ནི་བློ་བཟང་རྒྱལ་བའི་བསྟན་པ་ཟེར་དུས་སྐབས་ལ། ད་རྗེ་ཙོང་ཁ་པ་ཆེན་པོའི་ག་རེ་ཟེར་དགོས་རེད། ལྟ་གྲུབ་སྤྱི་ཁོག་འདྲ་བོ་ཅིག་སྤྱི་སྡོམ་འདྲ་བོ་ཅིག་རྒྱག་པ་ཡིན་ན་མདོ་སྔགས་གཉིས་ཀྱིས་དེ་འདྲས་སུ་རྒྱག་དགོས་ཀྱི་རེད་གསུང་གི་འདུག་དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་དེ་ལ་པོད་18་ཡོད་རེད། པོད་18་ཀྱི་ནང་སྤྱི་ཁོག་འདྲ་བོ་ཅིག་སྤྱི་སྡོམ་འདྲ་བོ་ཅིག་རྒྱག་པ་ཡིན་ན་མདོ་སྔགས་གཉིས་ཀྱིས་དེ་འདྲས་སུ་རྒྱག་དགོས་ཀྱི་རེད་གསུང་གི་འདུག་དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་དེ་ལ་པོད་18་ཡོད་རེད། པོད་18་ཀྱི་ནང་ནས་སྔགས་ཕྱོགས་ཀྱི་གླེགས་བམ་དེ་ལ་གཙང་མ་གཙང་རྐྱང་ཅིག་གི་བཅུ་ཡོད་རེད། པོད་ག་པ་ནས་ན་གི་བར་དུ་བཅུ་ཡོད་རེད། བཅུ་པོ་དེ་ནས་བཤད་བསྡད་པ་དེ་ད་གིན་ཡིད་བྱེད་ཀྱི་འོད་གསལ་དེ་རྩ་འགྲེལ་བྱས་ནས་བཤད་ཀྱི་ཡོད་རེད། མདོ་ཕྱོགས་ཀྱི་དབུ་མའི་ལྟ་གྲུབ་བསྟན་པའི་གཞུང་དེ་ལ་བཞི་ཡོད་རེད། ག་རེ་ཟེར་དགོས་རེད། བཞི་པོ་དེ་པ་ཕ་པ་མ་པོད་བཞི་པོ་དེ་ཆགས་འདུག་རེད། དེ་ནང་ལོ་རིམ་ཡོད་ཚུལ་དེ་ཡོད་རེད། དེའི་ནང་ལ་གཙོ་བོ་རྩ་འགྲེལ་བྱེད་ཡ་དེ་ཡིད་ཀྱི་ལྟ་བ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་མཐར་ཐུག་པ། ལྟ་བ་ལ་ཕྲ་རགས་ཤེས་བྱས། ལྟ་བ་མཐར་ཐུག་པའི་དེ་ནི་ཡིད་ཀྱི་ལྟ་བ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད། མདོ་ཕྱོགས་ཀྱི་ཡིད་ཀྱི་ལྟ་བ་དེ་དགོངས་བཞེད་ཀྱི་ལོ་ལྟ་བུ་དེ་ལ་ད་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གིས་ད་ཕར་ཕྱིན་གྱི་པོད་ཨ་ནི་རྩ་དང་ཚར་གྱི་ཕར་ཕྱིན་གྱི་པོད་གཉིས་ཡོད་རེད། ཨ་ནི་དེའི་བོགས་འདོན་ཡག་གི་ཚུལ་དུ་ཨ་ནི་ཅིག་གསུང་ཐོར་བུ་དང་། ཐ་ན་གཞན་པ་ཕར་བཞག་ཞུ། ང་རང་ཚོ་རྗེ་ཙོང་ཁ་པ་ཆེན་པོའི་གི་གཞུང་ལུགས་ཀྱི་ནང་ལ་ཨ་ནི་སྙན་ངག་གི་ཚིག་རྐང་འདྲ་བོ་དེ་ཨ་ནི་ཆ་ཚང་ཡང་བསྡོམས་བཞག་པ་ཡིན་ན་85་ཙམ་ཞིག་ཡོད་རེད། དེའི་སྙན་ངག་གི་ཚིག་རྐང་དེ་གའི་དེ་ཡང་ང་རང་ཚོ་ནང་བཞིན་འཇིག་རྟེན་ཕལ་པའི་གི་བྲིས་བཞག་རྒྱུ་གི་ཅིག་ཆགས་སྡང་གི་རྗེས་སུ་འགྲོ་ནས་བྲིས་བཞག་རྒྱུ་དེ་འདྲ་མ་ཡིན་པ། ཁོ་ག་རེ་ཟེར་དགོས་རེད། ཆོས་ཕྱོགས་དང་ལྷག་པར་དུ་ད་གིན་དེ་གའི་དེ་བོགས་འདོན་པའི་ཆེད་དུ་བྲིས་བཞག་རྒྱུ་འདྲ་བོ་དེ་འདྲ་ང་ཚོ་ལོགས་སུ་མཇལ་བ་ཡིན་ན་མཇལ་ཐུབ་པ་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དེ་ད་ག་རེ་ཟེར་དགོས་རེད། ཚིག་འདི་འདི་གཅིག་གི་ཐོག་ནས་དོན་དག་འདི་པོ་གཅིག་གི་ཐོག་ནས་གལ་སྲིད་ཞུས་པ་ཡིན་ན། ཨ་ནི་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཞུ་དགོས་ཀྱི་མེད་འགྲོ་བསམ་གྱི་འདུག་ང་རང་ཚོ་ཡོངས་གྲགས་ལ་ད་རྗེ་རིན་པོ་ཆེ་དང་བོད་སྔ་མའི་གི་བཞེད་པ་མཐུན་གྱི་མ་རེད་ཟེར་ནས་ད་བཞེད་སྲོལ་ཞིག་ཡོད་རེད་བ། དེ་ཡིན་དུས་ག་ལ་དེ་མི་མཐུན་པའི་མི་མཐུན་སྟངས་འདྲ་བོ་དེ་ད་ག་འདྲ་ཡིན་མིན་དེ་སྐོར་ལ་ཨ་ནི་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ངའི་སྐད་དེ་གོ་གི་འདུག་ཨ། ལགས་གོ་འདུག་ད་རྗེ་ཙོང་ཁ་པ་ཆེན་པོའི་ད་ག་རེ་ཟེར་དགོས་རེད། ལྟ་གྲུབ་དེ། ད་བོད་སྔ་མའི་ལྟ་གྲུབ་དང་ཏོག་ཙམ་མི་མཐུན་པ་བྱུང་ཡོད་པ་དེ་མངོན་གསལ་དོད་པོ་ཆགས་བསྡད་ཡོད་རེད། ད་ཨ་ལས་དང་པོ་ངེད་ལ་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་ཁོ་རང་ཅིག་ཁོ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། ངེད་ལ་དེ་ཅིག་ཞུས་རེད་བ། ཨ་ནི་དེའི་རྗེས་ཁུལ་དེ་ལ་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དང་བོད་སྔ་མའི་ལྟ་གྲུབ་བར་དུ་ཨ་ནི་མི་མཐུན་པའི་ཆ་འདྲ་བོ་ག་རེ་ཡོད་མེད་དེ་ངེད་ཀྱིས་ཞུ་གི་ཡིན། ད་དེ་སེ་ཏོག་ཙམ་ཅིག་དགོས་ས་རེད་སོ་སོ་འདྲ་བོ་ཞིག་འདུག་བྱས་ཙང་དང་པོ་ད་ངས་དེ་རིང་རེ་བ་སོང་སོང་བ། དཔེར་ན་ཆ་བཞག་ན་རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དེ་ཐུན་མོང་མ་ཡིན་པ་ཆགས་སྟངས་འདྲ་བོ་དེ། ཨ་ནི་ཞུ་རགས་དེ་ཚིག་གི་ཐོག་ནས་ཐུན་མོང་མ་ཡིན་པ་ཆགས་གཅིག་འདུག་གསུངས་པ་འདུག་ང་རང་གིས་ཉམས་ཞིབ་འདྲ་བོ་བྱས་པའི་བརྒྱུད་རིམ་གྱི་ནང་ལ། ཨ་ནི་གཉིས་པ་དེ་རྗོད་བྱེད་གསུང་རགས་ཀྱི་ཆ་ནས་ཐུན་མོང་མ་ཡིན་པ་ཆགས་གཅིག་ད་བརྗོད་བྱ་ལྟ་གྲུབ་ཀྱི་ཆ་ནས་ཐུན་མོང་མ་ཡིན་པ་ཆགས་དེ་བཤད་མི་དགོས་རེད་བ། ད་དཔེར་ན་དང་པོ་ཞུ་རགས་དེ་ཚིག་གི་ཆ་ནས་ཐུན་མོང་མ་ཡིན་པ་ཆགས་སྟངས་དེ་ག་འདྲ་རེད་པས་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་ལྟ་གྲུབ་དང་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དང་རྗེ་རིན་པོ་ཆེ་ཁོ་རང་ཕེབས་པའི་དུས་ཚོད་དེ། ཨ་ནི་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་པོ་དེ་ག་རེ་ཟེར་དགོས་རེད། ཧ་ཅང་གི་རྒྱ་ཆེན་པོ་དར་ཁྱབ་བྱུང་ཚར་བའི་རྗེས་ལ་རྗེ་ཙོང་ཁ་པ་ཆེན་པོ་ཕེབས་པ་རེད་བ། རྗེ་ཙོང་ཁ་པ་ཆེན་པོ་ཕེབས་ཡོང་དུས་སྐབས་ལ་ད་ག་རེ་ཟེར་དགོས་རེད། སོ་སོ་གིས་ད་བྱས་པ་ཡིན་ན་ཆ་རྐྱེན་དེ་ག་རེ་ཡོད་རེད་ཟེར་ན། སྔོན་གྱི་ཆོས་བརྒྱུད་གཞན་གསུམ་པོ་དེ་གི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་རྣམ་གཞག་དེ་ཧ་ཅང་གི་ཨ་ནི་རྒྱས་ཤིང་རྒྱས་པའི་ཐོག་ནས་གཏན་འབེབས་དེ་བྱས་ཟིན་པ་ཡིན་ཙང་ནི། དེ་ལ་དབང་ཟིན་པ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། ཁོ་རང་ཕྱིས་སུ་ཕེབས་པ་ཡིན་ན་ད་འཐུས་སྒོ་ཇེ་ཚང་གཏོང་ཡག་གི་ཆ་རྐྱེན་དེ་ཡོད་རེད། འཐུས་ཇེ་ཚང་གཏོང་ཡག་གི་ཆ་རྐྱེན་ཅིག་ཡོད་རེད་བ། གྲ་ཇེ་རྒྱས་གཏོང་ཡག་གི་ཆ་རྐྱེན་དེ་ཡོད་རེད། ཆ་རྐྱེན་ཡོད་པ་ནང་བཞིན་ད་གྲ་རྒྱས་ལ་ཡང་བཏང་ཡོད་རེད་བ། དཔེ་འདྲ་བོ་ཆ་བཞག་ན་ང་རང་ཚོ་ནང་པའི་གི་ནང་པ་སྤྱི་ཡི་གི་གྲུབ་མཐའ་སྨྲ་བ་ཞིག་གི་ལྟ་གྲུབ་འཕེལ་རིམ་ཐོག་ནས་བསམ་བློ་བཏང་པ་ཡིན་ན། དཔེར་ན་དང་པོ་བྱེ་བྲག་སྨྲ་བ་བྱུང་བ་རེད། དང་པོ་གཞི་རྩའི་གི་ད་ང་རང་ཚོ་ནང་པའི་གི་གྲུབ་མཐའ་དང་པོ་དེ་བྱེ་བྲག་སྨྲ་བ་ཆགས་བསྡད་ཡོད་རེད། ཨ་ནི་བྱེ་བྲག་སྨྲ་བའི་རྗེས་ཁུལ་དེ་ལ་མདོ་སྡེ་པ་ཕེབས་འོང་དུས་སྐབས་ལ་མདོ་སྡེ་པའི་གྲུབ་མཐའ་སྲོལ་འབྱེད་ནས་རྒྱ་ཆེན་པོ་ཆགས་འོང་དུས། སྔོན་གྱི་བྱེ་བྲག་དང་སྨྲ་བའི་གི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་དེ་རྨང་གཞི་བཞག་པའི་ཐོག་ནས་དེའི་སྒང་ལ་ད་དུང་འཕེལ་རྒྱས་བཏང་ཡོད་རེད་བ། འཕེལ་རྒྱས་བཏང་འོང་དུས་སྐབས་ལ་ཁོ་གཏིང་ཟབ་གཏིང་འཇུག་གི་ཐོག་ནས་གཏིང་ཟབ་ལས་འདྲ་བོ་དེ། བྱེ་བྲག་སྨྲ་བའི་ལྟ་གྲུབ་ལས་ཀྱང་མདོ་སྡེ་པའི་ལྟ་གྲུབ་དེ་གཏིང་ཟབ་རུ་ཕྱིན་པ་རེད། མདོ་སྡེ་པའི་ལྟ་གྲུབ་བྱུང་ཚར་བའི་རྗེས་ལ་སེམས་ཙམ་པའི་ལྟ་གྲུབ་བྱུང་ཡོད་རེད། སེམས་ཙམ་པའི་ལྟ་གྲུབ་དེ་མདོ་སྡེ་པའི་ལྟ་གྲུབ་ཁོ་རང་རྨང་གཞི་བཞག་པའི་སྟེང་ནས་ཨ་ནི་ཡང་ཁོ་མི་འཐད་པའི་ཕྱོགས་དེ་ཚོ་ཕར་བསལ། དེའི་སྒང་ལ་ཡང་ཅིག་གྲ་རྒྱས་པོ་དང་སྣོན་པ་རྒྱག་དགོས་ཡ་དེ་གི་སྒྲ་ནི་སེམས་ཙམ་པའི་ལྟ་གྲུབ་བྱུང་ཡོད་རེད་བ། སེམས་ཙམ་པའི་ལྟ་གྲུབ་བྱུང་ཚར་བའི་རྗེས་ལ་དབུ་མ་པ་ལ་ལྟ་གྲུབ་གཉིས་ཡོད་པའི་ནང་ནས་དབུ་མ་རང་རྒྱུད་པའི་ལྟ་གྲུབ་དང་པོ་བྱུང་རེད། ལེགས་ལྡན་གྱིས་སྲོལ་ཕྱེ་བའི་དབུ་མ་རང་རྒྱུད་པའི་ལྟ་གྲུབ་དང་པོ་བྱུང་ཡོད་རེད། དབུ་མ་རང་རྒྱུད་པའི་ལྟ་གྲུབ་དང་པོ་བྱུང་ནས། ཨ་ནི་དབུ་མ་རང་རྒྱུད་པའི་ལྟ་གྲུབ་ཡིན་ནའི་ད་ག་ནང་བཞིན་སྔོན་མ་སེམས་ཙམ་པའི་ལྟ་གྲུབ་སྒང་ལ་རྨང་གཞི་བཞག་པའི་ཐོག་ནས་དེའི་སྒང་ལ་ཡང་ཅིག་ག་རེ་ཟེར་དགོས་རེད། དགག་སྒྲུབ་ཀྱི་སྙིང་སྟོབས་བཅུད་ལེན་མང་པོ་ཅིག་བྱས་ནས་འཕེལ་རྒྱས་བཏང་ཡོད་རེད། ཨ་ནི་དེའི་རྗེས་ཁུལ་དེ་ལ་ཐལ་འགྱུར་བའི་ལྟ་གྲུབ་དེ་ཐ་མ་ཆགས་བསྡད་ཡོད་རེད། ཐ་མ་ཆགས་འོང་དུས་སྐབས་ལ་ད་ནང་པའི་གྲུབ་མཐའ་ལ་བསམ་བློ་བཏང་པ་ཡིན་ན་གྲུབ་མཐའ་བཞི་གོ་ལྔ་ཕྱེ་བ་ཡིན་ན་གྲུབ་མཐའ་ཡོངས་རྫོགས་ཀྱི་ཆེས་ཐ་མ་དེ་ཐལ་འགྱུར་བའི་ལྟ་གྲུབ་དེ་ཡིན་དུས་ཙང་ནས་ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལ་ཨ་ནི་ཐལ་འགྱུར་བའི་ལྟ་གྲུབ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་ཐུན་མོང་གི་འབྲི་གཅིག་གཡུ་གཅིག་གི་ཐོག་ནས་ད་ལྟ་གྲུབ་དཔེ་ག་རེ་ཟེར་གཏིང་ཟབ་ཤོས་དང་ལྟ་གྲུབ་ཚད་མཐོ་ཤོས་འདྲ་བོ་དེ་ཐལ་འགྱུར་བའི་ལྟ་གྲུབ་དེ་བརྩི་གི་ཡོད་རེད་བ། དེ་བརྩི་གི་ཡོད་དུས་ཙང་ནས་ཁོ་ག་རེ་ཟེར་ན་བྱུང་རབས་ཀྱི་ཆ་ནས་ཡང་འགྲོ་སྟངས་ཤིག་ཡོད་རེད། དེ་ནང་བཞིན་བྱས་ནས་དཔེར་ན་ང་ཚོ་ཅིག་དེ་རིང་སང་ཉིན་གྱི་རེད་བ། རིག་གསར་དཔེར་ན་ཚན་རིག་འདྲ་བོ་ཅིག་ལ་བསམ་བློ་བཏང་ན་ཡང་དེ་རེད་འདུག་ཁོ་རང་གི་ཚན་རིག་གི་རྣམ་གཞག་དེ་འཕེལ་རྒྱས་འགྲོ་སྟངས་འདྲ་བོ་དེ། སྔོན་མའི་རྣམ་གཞག་དང་གྲུབ་མཐའ་གཏན་འབེབས་བྱེད་བཞིན་དུ་དེ་གའི་དེ་ལ་ཕྱིས་སུ་ཡང་ཅིག་ཚན་རིག་གི་ལྟ་གྲུབ་སྨྲ་བ་དང་བསམ་བློ་བ་གསར་པ་ཕེབས་ཡོད་ཀྱི་སྐབས་ལ་སྔོན་མ་དེ་ལ་ཁ་གསབ་བྱས་ནས་རྒྱ་ཇེ་ཆེར་བཏང་ཡ། ཨ་ནི་དེ་གཞུག་གུ་དེ་གཞུག་གུ་གཞུག་གུ་གཞུག་གུ་མར་མར་མར་སླེབས་ཡོང་དུས་སྐབས་ལ་མར་མཇུག་ལ་མར་ཡོང་མཁན་དེ་ཚོ་ཅིག་གྲུབ་མཐའ་དང་རྣམ་གཞག་གང་གི་ཐོག་ནས་འཐུས་སྒོ་ཚང་བ་དང་། ཨ་ནི་ག་རེ་ཟེར་དགོས་རེད། ཡང་ཅིག་གཏིང་ཟབ་པ་དང་རྒྱ་ཆེ་བ་འདྲ་བོ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་ཙང་ནི་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་རྗེས་སུ་ཕེབས་པ་རེད། རྗེས་སུ་ཕེབས་པ་ནང་བཞིན་བྱས་ནས་སྔོན་གྱི་གྲུབ་མཐའ་སྨྲ་བ་བཞི་པོ་དེ་གིས་ད་བོད་བརྒྱུད་ནང་བསྟན་གྱི་ག་རེ་ཟེར་དགོས་རེད། ནང་བསྟན་གྱི་ཨ་ནི་གྲུབ་མཐའ་བཞི་སྔོན་ལ་འཕེལ་རྒྱས་བྱུང་བ་ཡིན་ཙང་ནི་ད་དེའི་སྒང་ལ་ང་རང་ཚོ་སྨད་ཕྱོགས་ཟེར་ནས་སུ་གཅིག་གིས་ཁྱད་པར་ཤེས་ཐུབ་ཀྱི་མ་རེད། ཨ་ནི་སྔོན་མ་བྱུང་མཁན་དེ་སྨད་ཁ་སྣོན་བྱེད་ཡ་འདྲ་བོ་དེ་འདྲའི་ཏན་ཏན་བྱུང་ཡོད་རེད། དེ་ཡིན་དུས་ཙང་ནས་དེ་བྱུང་རབས་དེ་སྲིད་ཀྱི་ཆ་ནས་རེད། ད་རྗེས་གཞིག་གི་གསུང་རབ་ཀྱི་ཆ་ནས་དཔེ་མི་སྲིད་པ་གི་ད་ཁྱད་པར་ཆེན་པོ་ཡོད་རེད། དཔེར་ན། འདི་ག་རེ་ཟེར་དགོས་རེད། མཁྱེན་དགོས་ཡ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་རྗེ་ཙོང་ཁ་པ་ཆེན་པོའི་གི་ད་གིན་ཞུས་པ་ནང་བཞིན་བྱས་ནས་གསུང་འབུམ་པོ་ཏི་18་དེ་མར་བཀའ་རྩོམ་གནང་ཡ་གི་བརྒྱུད་རིམ་ལ་བསམ་བློ་བཏང་པ་ཡིན་ན། དང་པོ་དེ། རྗེ་རིན་པོ་ཆེ་གི་བཀའ་རྩོམ་གྱི་ནང་ལ། མདོ་གི་བརྡ་ཆད་དང་སྔགས་ཀྱི་བརྡ་ཆད་གཉིས་པོ་དེ་བསྲེ་ལྷད་རྩ་ནས་ཡོད་མ་རེད། དཔེར་ན་མདོ་ཕྱོགས་ཀྱི་གླེགས་བམ་གཅིག་ཡིན་ན། སྔགས་ཕྱོགས་ཀྱི་གླེགས་བམ་10་ལྷག་ཙམ་ཡོད་རེད། དེ་མ་ཡིན་པའི་གི་གླེགས་བམ་དེ་གའི་དེ་མདོ་ཕྱོགས་ཀྱི་གླེགས་བམ་ཆགས་བསྡད་ཡོད་རེད། མདོ་ཕྱོགས་ཀྱི་གླེགས་བམ་ནང་ལ་བྱས་པ་ཡིན་ན་སྔགས་ཀྱི་བརྡ་ཆད་ཟེར་མཁན་དེ་ཚིག་གཅིག་ཐོན་གྱི་མ་རེད། སྔགས་ཐུན་མོང་མ་ཡིན་པའི་བརྡ་ཆད་དེ་ཚིག་གཅིག་ཐོན་གྱི་མ་རེད། སྔགས་ཀྱི་གཞུང་དེ་ཚོ་ནང་ལ་མདོ་ཕྱོགས་ཀྱི་བརྡ་ཆད་མང་པོ་ཡོང་གི་རེད། ག་རེ་ཟེར་ན། མདོ་ཕྱོགས་ཀྱི་གཞི་བཞག་གི་ཐོག་ནས་དེའི་སྐོར་ལ་སྔགས་ཀྱི་སྣོན་པ་རྒྱག་དགོས་དུས་སྐབས་ལ་དེ་ཡོང་གི་རེད་མ་གཏོགས་ཅིག་གི་མདོ་རྐྱང་པའི་དབང་དུ་བྱས་ནས་དགོངས་འགྲེལ་དང་ཨ་ནི་གཞུང་ལུགས་མཛད་བཞག་འཇོག་དེ་གའི་དེ་གི་ནང་ལ་སྔགས་ཀྱི་བརྡ་ཆད་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད། ཁྱད་ཆོས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་གསུང་རབ་ནང་ལ། ལུང་འདྲེན་བྱས་བཞག་འཇོག་གི་གཞུང་ལུགས་དེ་གའི་དེ། པཎ་གྲུབ་17་གྱིས་མཚན་པའི་རྒྱ་གར་གྱི་པཎ་གྲུབ་དང་ཚད་ཐུབ་རྣམས་ཀྱི་གཞུང་ལུགས་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡི་ལུགས་དང་། རྒྱ་གར་པཎ་གྲུབ་ཀྱི་གཞུང་ལུགས་ལུང་འདྲེན་བྱས་པ་མ་གཏོགས། བོད་སྔ་མའི་མཁས་པ་དག་གིས་ལུང་འདྲེན་བྱས་བཞག་འཇོག་ཅིག་རེད་ད། རྒྱ་གཏེར་ལ་ལུང་འདྲེན་བྱས་བཞག་འཇོག་ཧ་ལམ་ཚིག་གཅིག་མཐོང་ཡ་ཡོད་མ་རེད། རྗེ་རིན་པོ་ཆེའི་གསུང་ནང་ལ། བྱས་ཙང་ཁོ་རང་གིས་བརྡར་ཤ་བཅད་ཡ་དེ་གཞུང་ལུགས་གཏན་འབེབས་བྱེད་ཡ་དེ་གཙོ་བོ་དེ་པཎ་གྲུབ་ཀྱི་གསུང་དང་རྒྱལ་བའི་གི་བཀའ་ལ་ཨ་ནི་ང་ཚོ་རྨང་གཞི་བཞག་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གཞུང་ལུགས་ཨ་ནི་བརྩམས་ཡོད་པ་དེ་དེའི་ཐོག་ནས་གཅིག་མཁྱེན་ཐུབ་ཀྱི་རེད། དེ་གཅིག་རེད། གཉིས་པ་དེ་ལ་ག་རེ་ཡོད་རེད་པས་ཟེར་ན་རྗེ་ཙོང་ཁ་པ་ཆེན་པོའི་དཔེར་ན་གསུང་ལ་ཕར་ལྟ་དུས་དཔེར་ན་ང་ཚོ་དཔེ་མཚོན་འདྲ་པོ་གཅིག་བཞག་པ་ཡིན་ན་དྲང་ངེས་ལེགས་བཤད་སྙིང་པོ་འདྲ་པོ་གཅིག་དཔེ་མཚོན་བཞག་པ་ཡིན་ན། དེ་ལ་དུམ་བུ་གསུམ་ཡོད་རེད། སེམས་ཙམ་པའི་སྐོར་གཅིག་ཡོད་རེད། རང་རྒྱུད་པའི་སྐོར་གཅིག་ཡོད་རེད། ཐལ་འགྱུར་བའི་སྐོར་གཅིག་ཡོད་རེད། དཔེར་ན་སེམས་ཙམ་པའི་གཞུང་ལུགས་ཀྱི་ཁ་ཐུག་དེ་ལ་སེམས་ཙམ་པའི་གི་གྲུབ་མཐའི་རྣམ་གཞག་བཤད་ས་ཁ་ཐུག་དེ་ལ། ཀླུ་སྒྲུབ་ཡབ་སྲས་ཀྱི་གསུང་དང་ཟླ་བ་གྲགས་པ་དང་འཕགས་པ་ལྷ་དང་ཞི་བ་ལྷ་དེ་ཚོ་གི་གསུང་ཚིག་གཅིག་དྲངས་ཡོད་མ་རེད། དཔེར་ན་དེ་ནང་ལ། ཨ་ནི། འཕགས་པ་ལྷ་གིས་ད་ལྟ་ང་ཚོ་སེམས་ཙམ་པའི་གི་རྣམ་གཞག་བསྟན་པའི་གི་གཞུང་གཅིག་ལ་ཁ་འཕོ་ཕྱིན་ཚད་ཡོད་རེད་བ། གཟུགས་དང་འཛིན་པ་ལས་གྲོལ་བའི་རྣམ་ཤེས་དམ་པའི་རྟེན་དེ། རླུང་སེམས་ཕ་རོལ་ཕྱིན་པ་ཡི། རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་ཟེར་ཡ་གི་ཚིག་དེ་མ་གཏོགས་གཅིག་གི་རྩ་བ་ཉིད་ནས་ཡོད་མ་རེད། ད་དབུ་མ་པའི་སྒང་ལ་ཡང་སླེབས་འོང་དུས་སྐབས་ལ་ཐོགས་མེད་སྐུ་མཆེད་དང་ཕྱོགས་ལུགས་ཆོས་གྲགས་ཀྱི་གཞུང་ལུགས་དེ་ཚོ་ཚིག་གཅིག་ཐོན་གི་མ་རེད། ད་ག་ནང་བཞིན་ཐལ་འགྱུར་བའི་ཁ་ཐུག་སླེབས་འོང་དུས་སྐབས་ལ་འོག་མ་དཔེར་ན་སེམས་ཙམ་པའི་གི་ཐོགས་མེད་དང་དབྱིག་གཉེན་དེ་ཚོ་གི་གཞུང་ལུགས་དེ་ཕར་བཞག་ཞོར་བ། ཨ་ནི་ལེགས་ལྡན་དང་ཞི་འཚོ་ཡབ་སྲས་ཀྱི་གཞུང་དེ་ཚོ་ཡང་ཐལ་འགྱུར་བ་ཡན་ཆད་ལ་བྱས་ན། ད་དཔེར་ན་ཕྱོགས་སྔའི་འདོད་པའི་ཚུལ་དུ་རང་རྒྱུད་པའི་གཞུང་གཅིག་གཉིས་ཅིག་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ཁོ་རང་བཀའ་རྩོམ་མཛད་སྟངས་འདྲ་བོ་དེ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཆེན་པོ་ཅིག་ཡོད་རེད། ད་དཔེ་འདྲ་བོ་ཆ་བཞག་ན་དེ་ནང་བཞིན་གཅིག་ནི་ང་རང་ཟེར་བ་རྗེ་ཙོང་ཁ་པ་ཆེན་པོའི་གི་བཀའ་རྩོམ་ལ་ཕར་མཇལ་བ་ཡིན་ན། སྔོན་གྱི་མཁས་པ་དག་གིས་དེ་འདྲ་གསུང་གི་འདུག་བ། དཔེར་ན་མཛོད་ཀྱི་ནང་ལ་བྱས་པ་ཡིན་ན་ཆོས་འཇམ་དཔལ་དབྱངས་ཀྱི་ཆོས་མཛོད་ནང་བཞིན་ཅིག་འདས་པའི་དུས་སུ་ཡང་བྱུང་ཡོད་མ་རེད། ད་ད་ལྟ་བའི་དུས་སུ་ཡང་བྱུང་ཡོད་མ་རེད། ད་མ་འོངས་པ་ན་ཕལ་ཆེར་ཁག་པོ་རེད། འདུལ་བ་གི་ནང་ནས་བྱས་ན་མཚོ་ཊཱིཀ་ནང་བཞིན་ཅིག་བོད་ཀྱི་ཆོས་བརྒྱུད་ཞིག་ལ་མི་འདུག་བ། རྒྱས་པོ་ཅིག་སྔོན་གྱི་དུས་སུ་ཡང་བྱུང་ཡོད་མ་རེད། ཨ་ནི་རྗེས་མ་ལ་ཡང་ག་རེ་ཟེར་དགོས་རེད། བྱུང་སྲིད་ཀྱི་མ་རེད། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་ཡང་ཨ་ནི་ཅིག་ང་ཚོ་གསུང་སྲོལ་གཅིག་ལ་ག་རེ་ཡོད་རེད་ཟེར་ན། མཛོད་འདུལ་གྱི་བཀའ་རྩོམ་མ་མཛད་པ་དེ། ད་ངས་གལ་སྲིད་མཛོད་འདུལ་གྱི་བཀའ་རྩོམ་མཛད་པ་ཡིན་ན་ཆོས་འཇམ་དཔལ་དབྱངས་ཀྱི་ཆོས་མཛོད་དང་མཚོ་ཊཱིཀ་ནང་བཞིན་ཅིག་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི་འདི་འདྲའི་གི་གཞུང་ལུགས་ཅིག་སྔོན་གྱི་དུས་སུ་ཡང་བྱུང་ཡོད་མ་རེད། མ་འོངས་པའི་དུས་སུ་ཡང་བྱུང་གི་མ་རེད། དེ་འདྲ་ཡིན་ཙང་ནི་བཀའ་རྩོམ་གསར་པ་མཛད་དགོས་མ་རེད་ཟེར་ནས་དེ་འདྲའི་བཀའ་གནང་འདུག་བ། དེ་ནང་བཞིན་བྱས་ནས་དེ་དང་དོ་མཉམ་པ་བོད་མཁས་པའི་གསུང་རྒྱུན་གཅིག་ལ་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སེམས་བསྐྱེད་ཟེར་ཡ་དེ་བརྩམས་ནས་ལོ་600་ལྷག་ཙམ་ཕྱིན་པ་རེད་བ། ལོ་600་གི་བརྒྱུད་རིམ་གྱི་ནང་ལ་དཔེར་ན་600་སྔོན་ལ་ང་རང་ཚོ་ཁྱད་ཆོས་ལྔ་རྟོགས་ཀྱི་འགྲེལ་པ་གཅིག་ལ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སེམས་བསྐྱེད་ནང་བཞིན་གྱི་གཞུང་ལུགས་ཅིག་མཇལ་རྒྱུ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ད་དེ་དཔེ་ཐུན་མོང་དུ་གྲུབ་པ་རེད། ད་དེའི་ནང་ནས་དཔེ་ཆ་དེའི་ནང་ལ་ག་རེ་ཟེར་དགོས་རེད། རྒྱ་འགྲེལ་ཉེར་གཅིག་ཡོངས་སུ་རྫོགས་པའི་གི་དོན་དག་དེ་དཔེ་ག་རེ་ཟེར་དགོས་རེད། གོ་སྒྲིག་བྱས་དགོངས་པ་དེ་བཀྲལ་བཞག་ཡོད་རེད། གཅིག་དེ་རེད། གཉིས་པ་དེ་ལ་ཁོ་རྒྱ་ཆེ་ཤོས་ཀྱི་ཁྱད་པར་བྱས་པ་ཡིན་ན། དཔེར་ན་ང་ཚོ་དཔེ་ཆ་པོད་རིང་འདྲ་བོ་བྱས་ན་ཤོག་གུ་1000་ལྷག་ཙམ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལོ་600་གི་བརྒྱུད་རིམ་གྱི་ནང་ལ་ད་ལྟའི་བར་དུ་བལྟ་འོང་དུས་སྐབས་ལ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་སེམས་བསྐྱེད་དང་དོ་མཉམ་པའི་དཔེ་ཆ་བྱུང་ཡོད་རེད་པས། བྱུང་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་ལོ་རྒྱུས་ཀྱི་ཆ་ནས་ཡིན་ན་འདྲ། ཨ་ནི་གཙང་ཤེས་རབ་ཀྱིས་མཛད་པ་རྩ་ཤེ་ཊཱིཀ་ཆེན་ཡིན་ན་འདྲ། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ཡིན་ན་འདྲ། དེ་ཚོ་བལྟ་འོང་དུས་སྐབས་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ལེགས་བཤད་དེ་ཚོ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་པ་ཅིག་རེད་དོ། ལྷག་པར་དུ་ང་རང་ཚོ་དཔེ་མཚོན་འདྲ་བོ་གཅིག་བཞག་ནས་ཞུས་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་འདྲ་བོ་ཞིག་མཇལ་དུས་ང་རང་ག་དུས་ཡིན་ན་དེ་འདྲའི་དྲན་གྱི་ཡོད་ད། དཔེ་འདྲ་བོ་ཆ་བཞག་ན། ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་ལེགས་བཤད་སྙིང་པོ་དེ་ངས་དཔེ་མཚོན་བཞག་གི་ཡོད། དཔེ་མཚོན་ལེགས་བཤད་སྙིང་པོ་ཅིག་བཞག་པ་ཡིན་ན། དཔེར་ན་ང་འདྲ་བོ་ཅིག་ཡིན་ན། ད་ཁོ་ག་རེ་ཟེར་དགོས་རེད། ད་ལྟའི་བར་དུ་དཔེ་ཆ་ག་རེ་ཟེར་དགོས་རེད། ག་ཞིག་མ་ཞིག་བཅུ་ཕྲག་ལྷག་ཙམ་བྲིས་པ་རེད་བ། མཚམས་མཚམས་ལ་མཁས་པ་འགའ་ཞིག་གི་གསུང་ནས་མཇལ་དུས། སོ་སོས་འབད་རྩོལ་བྱས་པ་ཡིན་ན་ཚིག་དོན་གཉིས་ཀའི་ཆ་ནས་དཔེ་ཆ་འདི་འདྲ་ཅིག་ད་ང་རང་ཡང་འབྲི་ཐུབ་ས་རེད་གསུངས་འདྲ་བོ་དེ་འདྲ་ཡོང་གི་འདུག་བ། ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ལ་མཇལ་འོང་དུས་ཚིག་གི་སྡེབ་སྦྱོར་ཡིན་ན་འདྲ། དོན་དག་ཡིན་ན་འདྲ། ད་འདི་འདྲའི་གི་དཔེ་ཆ་ཅིག་ད་དཔེ་དངོས་གནས་ཅིག་ཚེ་རབས་མང་པོ་ཅིག་ལ་འབད་རྩོལ་བྱས་པ་ཡིན་ན་ཡོང་སྲིད་ས་མ་རེད་སོ་སོ་འདྲ་བོ་ཅིག་སྣང་བ་དེ་འདྲ་ཞིག་འཁོར་གི་འདུག་བ། ད་འདི་ཅིག་གང་ཅི་ཞིག་རེད། དཔེ་ཆ་དེ་མཆོག་ཏུ་གྱུར་པ་ཡིན་སྟངས་གང་ཅི་ཞིག་རེད་ཟེར་ཡ་འདྲ་བོ་དེ་ངས་ད་ལྟ་དཔེ་ཚིག་གི་བློ་ནས་དཔེ་འགྲེལ་བརྗོད་འདྲ་བོ་བྱེད་མི་ཐུབ་ཡ་ཅིག་བྱེད་ཐུབ་ཀྱི་མི་འདུག་ཁོ་དཔེ་གཞུང་མང་པོ་ཚིག་བསྡུས་ནས་བལྟ་བ་ཡིན་ན་ང་ཚོ་ཅིག་གོ་ཐུབ་ཡ་འདྲ་བོ་ཅིག་ཡོད་རེད། ད་དེ་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་རྒྱས་བཤད་གསུང་རབ་ཀྱི་ཆ་ནས་ད་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་ཀྱི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་ཨ་ནི་ཡིན་པའི་སྐད་ཆ་ཡིན། རེད་བ། ཡིན་པའི་སྐད་ཆ་ཡིན། ཨ་ནི་ག་རེ་ཟེར་དགོས་རེད། ད་བརྗོད་བྱ་ལྟ་གྲུབ་ཀྱི་ཆ་ནས་སྐད་ཆ་བཤད་འོང་དུས་སྐབས་ལ་དེ་དཔེ་གལ་ཆེན་པོ་རེད། ད་བརྗོད་བྱ་ལྟ་གྲུབ་ཀྱི་ཐོག་ནས་སྐད་ཆ་བཤད་འོང་དུས་སྐབས་ལ། སྤྱིར་བཏང་གི་བརྗོད་བྱ་ལྟ་གྲུབ་དེ་ལ་ཨ་ནི། ད་ང་རང་ཚོ་བོད་སྔ་མའི་གི་མཁས་པ་དག་དང་མི་མཐུན་པའི་གི་ལྟ་གྲུབ་ཟེར་འོང་དུས་སྐབས་ལ། བོད་སྔ་མ་ཁོ་ག་རེ་ཟེར་མཁས་པ་གཅིག་རེ་གཉིས་རེ་དེ་འདྲ་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ས་སྐྱ་ཡིན་ན་འདྲ། སྔ་འགྱུར་རྙིང་མ་ཡིན་ན་འདྲ། ཨ་ནི། མཉམ་མེད་བཀའ་བརྒྱུད་པ་ཡིན་ན་འདྲ། ཁོ་རང་ཚོ་གི་ད་ལྟའི་ཆ་ལ་ཐུན་མོང་དུ་ངོས་འཛིན་ཡོད་པའི་གི་ཁོ་རང་ཚོ་གི་ད་ཡིག་ཆ་རེད་བ། ཡིག་ཆ། དེ་འདྲའི་གི་རྣམ་གཞག་དང་མི་འདྲ་བའི་གི་རྗེ་ཙོང་ཁ་པ་ཆེན་པོའི་གི་གསུང་རབ་ནང་ལ་གཞི་ལམ་འབྲས་གསུམ་གི་ཆ་ནས་ཨ་ནི་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད། མི་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད།